འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། སོ་ཧའི་དགའ་དགའ་ཕེ་མི་ལི། བསྐྱར་དུ་དགོང་དག་ཡག་པོ་བྱུང་མ་སོང་ད་གིན་དེ། ཨ་ནི་དེང་སང་མཉམ་དུ་ལ། ཨ་ནི་དེ་རིང་དེང་སང་ང་གཉིས་ད་གཟའ་ཉི་མ་རེད་ར། ཨ་ནི་དེང་སང་ང་གཉིས་དེ་ལ་འགྲོ་ཡིན། ལུ་ཙན་ལ། ལུ་ཙན་ལ་ད་ལྟ་ལུ་ཀ་ལ་ནི། མེ་ལ་འགྲོ་ལ་འོ་ར་ད་མེ་ལ། མེ་ལ་འགྲོ་ང་ཚོ་དེ་བ་ལ་ན་ཁིལ་བི་ལེ་ར། མེ་ལ་འགྲོ་ཆུ་ཚོགས་ཤ་ད་དེ་རིང་། མཐའ་མ་འདི་རེད་ཤག་ང་ས་ག་ཚོད་ཧ་གོ་མ་ས། ཁ་ཚོད་རང་ཧ་གོ་སོ། ཨ་ནི་འདི་ངས་ཧ་གོ་མ་སོ་ས་ད་རེད། སྤྱི་ཟླ་4་པའི་གི་ཚེས་26་ནས་ཁོང་ཚོས་བཙུགས་བཞག་ཡོད། ཧ་གོ་མ་སོ་ཡ། ཧ་གོ་ན་ད། ངས་ནི་འགྲོ་ཚར་ཡོད་ཀྱི་རེད་ཡ། བཊ་ལེཊ་ཆགས་མི་འདུག་ལེ་དེ་རིང་ལ་སོ། སོ་ད་དེ་རིང་གཟའ་ཉི་མ་ར་ནི། ད་དགོང་དེང་སང་ང་གཉིས་གཟའ་སྤེན་པ་འདི་ནང་ལ་ལྷོད་ལྷོད་བསྡད་ཡིན་པ་ར་དེང་སང་། ར། ཨ་ནི་དེ་རིང་ད། ཕྱི་ལོགས་གཅིག་འགྲོ་དགོས་ལན་པ་ཁ་ཆུ་ལ་ན་ནང་བསྡད་དེ་ན། ལྟད་མོ་ལ་འཐོམ། དེང་སང་ཡང་ལྟད་མོ་ལ་འཐོམ་ང་ཡི། ཉི་མ་ཉིན་ག་ཕོན་ལ་འཐོམ། བྱེད་དོ་ཨ་འདི་བྱས་ནས་ཡག་པོ་བྱེད་ར་མཐོང་མ་སོང་ང་རང་གཉིས་ཀ་ལ། ཡང་ག་དུས་ན་ཁོ་ལ་ན་ཡག་པོ་མི་འདུག་ང་རང་ལ་ཡག་པོ་མི་འདུག་སོ་འདི་བྱས་ནས་ད་དེ་རིང་། ནང་ནས་མར་ཐོན་བསྡད་ཡོད། ཨ་ནི། དེང་སང་མཉམ་དུ་ཡོད། You wanna say something? A flower. ཡ་ཨ་ནི་ད་ག་ཉིད་ད་ལྟ་འགྲོ་བསྡད་ཡོད། མེ་འཁོར་བབས་ཚུགས་ལ་མར་འགྲོ་བསྡད་ཡོད། དེ་རིང་ངས་ད་བརྙན་ཐུང་ཞེ་དྲག་རྒྱག་ཡ་རག་མི་འདུག་ཨ་ཅི་ད་སྔོན་མ་ནང་བཞིན་ཚང་མ་ཨ་ཕ་ཁོ་ར་ཁོ་ར་བི་ཛི། ང་རང་ང་རང་བི་ཛི། དེང་སང་སློབ་གྲྭ་འགྲོ་ཨེ་འདྲ་བོ་ཅིག་བརྙན་ཐུང་ཞེ་དྲག་ཞེ་དྲག་བཟོ་ཡ་གི་གོ་སྐབས་རག་མི་འདུག་ད་མཉམ་དུ་ཅིག་འཆམ་འཆམ་འདྲ་བོ་ཅིག་འགྲོ་ཡ་གོ་སྐབས་རག་ན་མ་གཏོགས་གཞན་པ་རྒྱག་ཡ་རག་མི་འདུག་ཨ་འདི་ཕྱི་ནས། དེ་རིང་ད་དེང་སང་ང་གཉིས་ཕ་ག་ལ་ཁིལ་བི་དེ་ལ་འགྲོ་དུས་སྐབས་སུ་བརྙན་ཐུང་ཅིག་རྒྱག་དགོས་བསམ་ས། སོ་ཡ་ཨ་ནི་ཁྱེད་རང་ཚོ་མུ་མཐུད་གཟིགས་དེ་དེ་ར། ངས་བརྙན་ཐུང་ཕ་ག་ལི་ར་ངས་བརྙན་ཐུང་གང་ཐུབ་ཐུབ་རྒྱག་གོ། ར་མ་མ། Yeah. Okay, are you excited? Yes, I'm excited. ཁོ་ད་ཡོད་གོ་ཁིལ་བི་དེ་འདྲ་ཡོད་གོ་ང་རྐང་བཙུགས་ཁྲིད་འགྲོ་ཡ། སོ་ང་རང་པའི་དགའ་བོ་ཡོད་ད་ཡ་ཁོ་གཅིག་པུ་མ་རེད་ད། སོ་ཡ། ཡ། ད་ང་གཉིས་འགྲོ་བསྡད་ཡོད། ཨ་ནི། ཨ་མ་བུ་གཉིས་འགྲོ་བསྡད་ཡོད། སོ་གའི་སི་ད་ང་ཚོ་ཡ་ད་ལུ་ཙན་ལ་འགྲོ་ཡ་དེ། སྔོན་མ་ཡིན་ན་ང་ཚོ་རྩ་ནས་ཡ། ཊེན་ཌའི་རེཀ་ཡོད་ད་ར། སྐར་མ་15་ཙམ་མ་གཏོགས་འགོར་མ་རེད་ད། Oh my god, no. ཁོ་ཚོ་ལམ་ཁ་རུ་བཟོས་བསྡད་ཟེར་ར། ལམ་ཁ་ཕྱེད་ཀ་བྷས་བར་དུ་སླེབས་འོ་འདུག་ར། བྷས་ན་སྐར་མ་6་སླེབས་འོ་འདུག་ཡ། ཡ་འདི་རྗེས་ལ། ཡང་ལམ་ཁ་ཕྱེད་ཀ་ནས་བབས་ནས་ཡ་ཡང་ཊེན་འཇུག་འོ་འདུག་ཡ། རྙོག་དྲ་ཚ་ཐལ། ད་ཊེན་སྐར་མ་12་སྒུག་འདུག་ཡ། ཧའོ་ཡ་མིག་མདུན་གཅིག་འགྲོ་ཟེར་ཡ་ཇོ་ཤི། ཞེ་པ་སྔོན་མ་ཡ། ང་ཚོ་བསྡད་ས་ལུ་ཙན་བར་དུ་ཁ་ཐུག་འགྲོ་ནས་སྐར་མ་15་20་ཙམ་སྐར་མ་20་15་ཙམ་མ་གཏོགས་འགོར་མ་རེད། ཁ་ཐུག་ཊེན་འཇུ་བ་རྒྱག་ནས་བྱིའུ་མར་ཡོང་། ད་ལྟ་ཡོད་ཀོམ་པི་ལི་ཀེ་ཊི་བཟོས་ཤག་ད་ལམ་ཁ་འགྲོ་བཟོས་བསྡད་ཟེར་ར། ད་དེ་བཞིན། ཨ་ནི་ད་ད་ང་ལམ་ཁ་ཕྱེད་ཀ་དེར་སླེབས་ཡ། ལམ་ཁ་ཕྱེད་ཀ་དེར་སླེབས་སོང་། ཨ་ནི་དེ་ནས་ད་ད་ཊེན་ལེན་པ། ཊེན་སྐར་མ་15་སྒུག་འདུག་སྐར་མ་15་མ་སྐར་མ་12་སྒུག་འདུག So yeah, catch you later. Say something. No, say something. Go there. ཉོབ་སེ། ཉོབ་མ་ཉོབ་མ། ཉོབ་མ་སེ། དོག་པོ་དོག་པོ་དོག་པོ། ཁྲེབ་ཏོ། ཁྲེབ་ཏོ་རེད་མ། སྙིང་རྗེ། སྙིང་རྗེ་ལ་བུ་དེ། སུ་ཕྲུ་གུ་རེད། ཁྱེད་སུ་ཕྲུ་གུ་རེད། ཨ་མ་བུ། ཨ་མ་བུ་རེད། ཨོ་ཏོ། ང་ཚོ་ལུ་ཙན་སླེབས་སོང་། ལུ་ཙན་བྷ་ནོབ་སླེབས་སོང་། ད་དེ་ནས་ཕར་ཡང་བསྐྱར་བྷས་གཅིག་བརྒྱུད་ནས་འགྲོ་དགོས་འདུག་བསམས། ཕར་སླེབས་པ་དང་། ད་ལུ་ཙན་བྷ་ནོབ་སླེབས་སོང་། གའི་སི་ད་ང་ཚོ་ལུ་ཙན་བྷ་ནོབ་སླེབས་སོང་། སླེབས་སོང་། Welcome to the Luzern. ང་ཚོ་སླེབས་སོང་། Finally. You happy? Yeah, happy. Gosh, ཁིལ་བི་སླེབས་སོང་finally. ག་ས། Yes. ང་ཚོ་སླེབས་སོང་། ད་མི་ཡོད་མང་པོ་འདུག་ཡ། མི་མང་དྲགས། ཨ་མ་བྷས་ན་འཚང་ཁ་རེ་ཞིག་དཀོན་མཆོག་ཞེ་མི་རྒན་གྱི་འགྲོ་ཆེ་སོ་ཡ། Anyways, ད་སླེབས་finally ཡོ། ཤེས་མི་འདུག་ཤེས་ན་ལ་མ་ཁོ་དེ་འགྲོ་ལེ་དེ། ཁོ་ཡ་རྩེད་མོ་རྩེ་ས་དེ་ལ་འགྲོ་ལེ་དེ་ཡ་ཡ། ཨ་ནི་སྐོར་ར་རྒྱག་ས་དེ་ལ། ད་ང་དགའ་དགའ་ཡོད་མ་རེད། ད་ང་མ་འགྲོ་རང་འགྲོ་ཤི་ཡ། ཨ་ནི་ཤེས་དེ་ཤེས་འཇོག་ ཁོ་ནི་ཡང་གཞས་མི་འདུག་འདི་རང་འགྲོ་གི་ལས་ཡོད་འཇོག་Mommy! Oh mein Freund Bro. Ready? Oh my God, really? I'm scared. ཨོ་ང་ཤི་དུ་བྱས་ཡ་ཡ་ད་ཁོ་ད་ད་ད་ཡ་ཡ་ཁོ་ད་ད། Go, go, go. Oh, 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 oh. Yay! Give it to us, Mama. Aw. Give it to us. ལམ་ག་འགྲོ་དེ་ཡོད་ང་ཚོ། ད་འདུར་ད་མ་མ་འདུར་ད། ད་འདུར་ད་ཡ། ཁོ་ཡག་ག་འགྲོ་དུ་ཤེས་པས། ཁོ་ཡ་འདི་ཀོམ་པི་ལི་ཀེ་ཊི་ཁང་པ་འདི་ནང་འཛུལ་སོང་། འདི་ཡར་མར་འགྲོ་ས་མང་པོ་ཞིག་ ཡོད་དེ། ད་ང་ཚོ་བིལ་བིལ་ལ་ཞོན་ཡོད་ད་བིལ། བིལ་ཆེན་པོ་དེ་ལ་ར་མ་མ། ཞིག་དེ། འདི་འགྲོ་གོ་འགྲོ་གོ་ཞིག་འདི་རྩེད་མོ་རྩེ་ཞིག་ན་ཚོ་ཚང་མ་རྩེ་འདུག་འདི་གི། ཁོ་ཅི་སུ། ང་འགྲོ་གོ་ར་མེད། དེ་འདི་ལ་ར་ཁོ་ཚར་གསུམ་སུ་འགྲོ་སུ་འདི་ལ་ཡོད། ཨ་མ་ང་ནི་ཚར་དང་པོ། ཚར་དང་པོ་དེ་འགྲོ་ཡོད་པ་ཁོ་མཉམ་དུ་ལ་ང་མགོ་ཡུ་འཁོར་འཁོར་སུ་གི་རྣམ་རྟོག་ཚར་སུ་ཡོད་ད། ཁོ་ཚོ་ཡང་དུས་ཚར་གསུམ་འགྲོ་ས་འོ་ཟ་འདི་ལ། Crazy Mouse ལ། ད་ངས་བི་ཌིའོ་རྒྱག་ཡ་ཆེད་དུ་རྐང་བཙུགས་ནས་ང་འདི་ན་ཞོན་ཡིན་ད། སྒང་ནས་ཕུལ་བི་ཌིའོ་རྒྱག་ཡ་རག་གི་འདུག་ཨ། ཨ་ནི་མི་མང་པོ་ཡོད་སར་བི་ཌིའོ་རྒྱག་ན་ཡང་ཁོ་ཚོ་དགའ་པོ་བྱེད་ཀྱི་འདུག་ཨིན་ཇི་ཚོ་ཁ་ཐུག་ཁ་ཐུག་བརྙན་ཐུང་རྒྱག་ན། ཨེ་འདི་རྒྱག་ན་ཡང་ག་ཡ་མ་ར་ནོར་མལ་ར། ཨེ་འདི་ཆེན་པོ་ཚོ་ཞིག་རེད། ཕ་ནས་ཕ་ཚང་མ་འདི་ཞིག་ཚོང་ཁང་འདི་འདྲ་ཞིག་ཨ། ཚོང་ཁང་དང་འདྲ་མི་འདྲ་འདུག་ད། ཨ་ནི་ཨེག་སི་བི་ཤན་དང་མང་པོ་ཞིག་འདུག་ཤག་དེ་ནི་གཙོ་ཆེ་ག་ནི་ཚུ་ཡོད་ཚང་མ་ཕྲུ་གུ་རྩེད་མོ་རྩེ། འདི་ལ་འགྲོ་ཡིན་པ་ཐང་གི་སྨྱོན་པ་འདྲ་བོ་འགྲོ་ཡིན་འདི་ལ། ཐང་སྐོར་ཆེ་འདི་ལ་འགྲོ། ང་ཚོ་བིལ་ལ་འགྲོ་དེ་བིལ་ལ། བི་ཌིའོ་རྒྱག་ཆེད་དུ་རྐང་བཙུགས་འདི་ན་ཞོན་ཡིན་པ། ཆ་ཚང་མཐོང་གི་འདུག་ཨ། འདི་ལ་འདི། འདི་ས། སྐྱིད་པོ་དེ་ཨ་མ། Oh my God, ང་ཚོ་ཨེ་འདྲ་སྒང་ལ་སླེབས་སོང་། Look where we are now. རྩེད་མོ་འདི་སྨྱོན་པ་འགྲོ་རྩིས་འདི་ཅི་ཟེར་ཡ་ལྟ་ལྟ་ལྟ། ཏག་ཏག་མགོ་ཡུ་འཁོར་གི་ང་ནི་རང་རྩེ་ས་རེད། ས་ཡ། མི་ན་མི་ན་ཨེ་ཨེ་བ་ཀ་མ་དེ་མ་དེ་མ་དེ། ཡ་འདི་ར་འདི་ཨ་མ་ལྟ་ད་པར་རྒྱག་ཨ་མ་ལྟ་ད་པར་རྒྱག་གོ། འདི་ཡག་པོ་བྱེད་འདི་ད། ཁ་ལྟ་འདི་ད། ནའིས། ད་འདི་ཚུ་ད་ད། ནའིས། འདུག། མི་ཚང་མི་ཚང་མི་ཚང་ཕུལ་ཀིའུ་བཏང་གི་འདུག། ཝིལ་དེ་ལ་འགྲོ་ནི་མི་ཚང་ཕུལ་ཀིའུ་བཏང་གི། Guys, ད་ཝིལ་ལ་འགྲོ་དེ་ཡོད་དེ། Last round. We are in the highest wheel. Look. Which one? Which one was that? Which one's Look the background. OMG. ཁྱེད་ཚ། ཡར་ལངས་ཙོག་ཙོག་བྱས་བསྡད། སྨྱོན་པ། སྨྱོན་པ། དེ་ཀིམ་ལྟ་ཅི་ཞིག་མ་ཉག་འདྲ་མ་འདྲ་བྱེད་འདི། ང་ཚོ་མི་པབ་གི་འདུག་ཨ། ང་ཚོ་ག་ལེ་ག་ལེ་དགའ་གི་འདུག་ཡ། དགའ་གི་དགའ་གི་བྱེད། Oh my God, really? Oh my God. པི་ཚ་སུ་ད་ང་གཉིས་ནང་ལ་ལོག་བསྡད་ཡོད། ཁོ་ད་རྩེད་མོ་ཡོད་ཤི་ན་རྩེས། དེ་རིང་ད་ངས་སྦ་ཁུག་སྟོང་པ་བཟོས་ཁོ་ཡོད་ཨ། དངོས་གནས་ཤི་མ་ཤི་རྩེས་ཡ། Anyways། སླེབས་པའི་ཀླད་ཀོར་ཆོད་ཤག་སྐྱིད་པོ་བྱུང་སོང་། ད་ང་ཚོ་ནང་ལ་ཕར་ལོག་བསྡད་ཡོད། Guys, ད་ང་ཚོ་ད་ལྟ་ཕྱིན་ནང་སླེབས་སོང་། Oh my God. ང་ཡོད་ཤི་ན་ཐང་ཅིག་ཁ་ཆེ་ན་ཧང་མ་ཡོད་ཡོད་ཐང་ཅིག་ཁ་ཆེ་གཅིག་ད་ཁ་ལོག་ཉི་མ་ཡོད་ཚོགས་ཏེ་སོབ་ཏེ་ག་ལ་ཡ། ཀོར་ང་ད་ཀོར་ཀྲབ་ཀྲབ་ཁྱེར་ཏེ་སང་ཀོར་མཐུག་པོ་ཁྱེར་ཀོར་ཚང་མ་ལག་པ་ལ་ཁྱེར་དགོས་ཐུག་སོང་ཡ། ཨ་ནི་ཁོ་ནི་ར་རྩེད་མོ་རྩེ་ས་ཚང་མ་འགྲོ་གི་ལེགས་དུ་ཡ། རྩེད་མོ་རྩེ་ས་ཞི་ན་ཚོགས་འདི་རྐྱང་ལ་འགྲོ་འདུག་ཁོ་ཡ། ང་སྒུག་བསྡད་ཤི་ཡ། ཨ་ནི་ལན་ནི་རིང་པོ་འདུག་ཨ་ནི་སྒུག་བསྡད་ཤི་འོན་ཏེ་ས་ང་སྒུག་པའི་ཐང་ཆད་དེ་ཤི་ད། མ་ནི་ཡ་ལེ་དུས་ར་ནང་ཡ་མ་ལེ་བ་དུ་བ་ར་ཡོད་ཡོད་ཐང་ཆད་ཤི་ཁ་ཤི། ཉི་མ་ཡོད་ཚོགས་ལྟོས་སུ་ཡ། འདི་ག་ང་འོ་ཇུ་ནག་པོ་གྱོན་འགྲོ་ར་པད་མང་ང་གྲོད་ལི་དོ། ཨ་ནི་ད་གདོང་པ་ད་པོར་ཞིན་ཚ་རེ་ཆགས་སུ་ཡ། ཨ་ནི་ཡ། ད་དེ་རིང་དེ་ས་འདི་ཤེས་དང་པོ་ང་སྐད་ཆ་དྲིས་ཡ་མ་འདི་ཤེས་ད། ཡ། ཁྱེད་རང་ར་སྐྱིད་པོ་བྱུང་ཟེར་དེ་རིང་ག་འདྲ་བྱུང་ཟེར་ལབ། ཡག་པོ་བྱུང་། ཨ་ནི། ཨ་ནི་སྐྱིད་བྱུང་། ཨ་ནི། ཐུགས་རྗེ་གནང་ཨ་མ། ཐུགས་རྗེ་གནང་ད་ཉིན་རྗེས་ལ་ཚ་ཡིན་པ། དེ་རིང་ག་རེ་ག་རེ་བྱེད་འོ་དེ་གཅིག་ལ་ད། ང་རྩེད་མོ་རྩེ། ཨ་ནི། ཨ་ནི་ང་ཟ། ཨ་ནི་རྩེད་མོ་རྩེ་ཨ། ཨ་ནི་ད་རྒྱུ། Bye bye. ཡ་ག་སི་ནི་འོན་ཏེ་འདི་རེད། ད་དེ་རིང་གི་གཟའ་ཉི་མ་དེ་དེ་ཨ་ས་ཁོ་རང་རང་ཆེད་དུ་འགྲོ་ཡིན་པ། ཁོ་རྩེད་མོ་དཔེ་མང་པོ་རྩེས་སོང་། དཔེ་མང་པོ་ཁ་ཤས་ད་ཚར་གསུམ་མི་འདྲ་གསུམ་གསུམ་མི་འདྲ་རྩེས་སོང་། ཁོ་རང་དགའ་པོ་དེ་འདྲའི་ར་འོན་ཏེ་འདྲ་ཚར་གསུམ་གསུམ་དེ་འདྲ་རྩེ་ག་འགྲོ་སོང་ཡ། ཡ་དེ་འདྲ་རེད། ད་ང་ཡོད་ཡོད་ཐང་ཆད་ཤི་ད་ང་མགྱོགས་པོ་མགྱོགས་པོ་བརྙན་ཐུང་འདི་ཨེན་ཌིང་བྱས་ཅིག་དེ་སླེབས་པ་ཡ། ཚང་མ་ལོ་གོ་ནི་ཞུ་བ་དུ་ཟིན་ངེས་ཚང་མ་ལོ་ཐུགས་རྗེ་གནང་། མུ་མཐུད་རྒྱབ་སྐྱོར་གནང་དེ་རུ་གནང་། དེ་རིང་གི་བརྙན་ཐུང་ད་ག་རང་ཙམ་བཞག་གི་ཡིན། ད་མགྱོགས་པོ་མགྱོགས་པོ་དོ་ལོ་ཅིག་བྱས་སུ་ཁུ་ཆུ་དཀྲུག་དུས་ཨ། ཚང་མ་ལོ་ཚེ་རིང་སྐུ་གཟུགས་ཐུགས་ཅག་གནང་གོ། བསྟན་འཛིན་མོ་མོ་ནས་སི་པི་ངེ་ཡིན། I love བསྟན་འཛིན་མོ་མོ་སི་པི། So yeah, ཚང་མ་ལོ་bye. So yeah, bye guys. ཚང་མ་ལོ་རྗེས་མ་བརྙན་ཐུང་མཇལ་ཡོང་། Bye. Wananga, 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 Gaga family.